འོ་ལགས་སོ། བོད་གངས་ཅན་ལྗོངས་ཀྱི་བོད་མི་ས་ཡ་དྲུག་ལ་སྙན་སེང་ཞུ་ཡས་ཅིག་ལ། ཁྱེད་རྣམ་པ་གི་ནང་ལ་ཡ་དུག་སེ་ཡོད་པ་ཡིན་ན། ཨ་ནི་ག་ཟེར་ལྷ་སྨན་འདྲ་མིན། གནས་བརྟན་ཆོས་གནས་ཆུང་ཆོས་རྗེ་ལབ་མཁན་ཅིག་འདུག་བ། འདྲེ། མོང་གོ་ལི་ནས་མི་དར་འཇུག་གི་གདོན་འདྲེ་ཅིག་མོང་གོ་ལི་ནས་མི་གདོན་འདྲེ་ཅིག་ཁྲིད་འདུག་བ། འོ་མོང་གོ་ལི་ནས་མི་དར་འཇུག་གི་གདོན་འདྲེ་གནས་ཆུང་ལབ་མཁན་འདི་གི་ཨ་ནི་ཕྱག་ནས་ལ་ནི་རྩ་ཆེན་པོ་རེད་ཟེར་བཤད་དེ་མཁན་འདྲ་མང་པོ་ཡོད་རེད་བ། འོ་དེ་སོང་ཙང་ལ་ད་ང་ལ་ཡིན་ན་མི་སྤྲོད་གི། ང་ད་ལྟ་བར་དུ་གནས་ཆུང་ཕྱག་ནས་ལ་ཡ་དད་པ་ན་དེ་འདྲ་གང་མེད། ཡིན་ནའི་ད། སོ་སོ་གི་དགའ་བོ་གཉེན་པོ་ཡོད་མཁན་གྱི་དེ་ཚོ་ཁྲོད་ཀྱི་བརྙན་པར་དེ་འདྲ་བསྐུར་ཡོང་གི་འདུག་དེ་བསྐུར་ཤག་ཨ་ནི་དེ་ང་ལ་དེ་འདྲ་ཅིག་འབྱོར་སོང་། འོ་དེ་ཡིན་ཙང་དེ་ང་དེ་རིང་དེ་ནས་གསང་སྤྱོད་ནང་བླུག་ཡས་ཡིན། ཨ་ནི་ངེད་ཀྱི་རེ་སྐུལ་དེ་ག་རེ་ཡིན་ཟེར་ན། ད་ང་རང་ཚོ་བོད་མི་ས་ཡ་དྲུག་གི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ཕར་ཙམ་བཞག་ནས་ནི། བོད་ལ་ཡ་ནི་ལྷ་ན་འདྲེ་ན་དེ་ཚོ་གི་དེ་གཙོ་བོ་རྩེ་གཅིག་ལྷ་ཆོས་སྐྱོང་སྲུང་མ་ལབ་མཁན་དེ་གི་ཨ་ནི་ག་གེ་ཅིག་བསྟན་ཡ་མེད་ན་ཨ་ནི་ལྷ་ཆོས་སྐྱོང་སྲུང་མ་ལབ་ནི་ཡོད་རེད་ལབ་ནས། ཨ་ནི་དེ་འདྲ་གི་བོད་བླ་མའི་ཆོས་ལུགས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ཕར་ཙམ་བཞག་ནས་བོད་མི་ས་ཡ་དྲུག་དེ་རང་ལོག་པ་ལ་ཁྲིད་ནས་འདྲེ་ལ་བརྟེན་ནས། ད་གདན་ས་སེ་འབྲས་དགའ་གསུམ་ལབ་མཁན་དེ་དངོས་གནས་དྲང་སྲོང་གི་གཞུང་ཆེན་བཀའ་པོད་ལྔ་ལ་ཐོས་བསམ་བྱས་ནས་ཨ་ནི་རིག་པའི་བརྡར་ཤ་བཅད་ནས་འགྲོ་མཁན་ཡིན་ལབ་མཁན་དེ་ཚོ་ད་ལྟ་མཐའ་མ་དེ་འདྲ་ཅིག་ལ་གཏུགས་ཏེ་འདུག་བ། འོ་དེ་འདྲ་ཅིག་ལ་གཏུགས་ཏེ་བསྡད་ནས་ད་འདྲེ་ལ་བརྟེན་ནས་ཨ་ནི་འདྲེ་ན་ཆབ་སྲིད་གཉིས་དཔུང་སྒྲིག་བྱས་ནས་ཨ་ནི་འོ་རུ་དགའ་ལྡན་པའི་གི་ཨ་ནི་གདན་ས་སེ་འབྲས་དགའ་གསུམ་ནང་ལ་ཡ་འབྲས་སྤུངས་དགོན་པ་ལ་ཡ་ཨ་ནི་མཁན་ལས་ཟུར་རྣམ་པ་དེ་ཚོ་གི་གཞུང་པོ་ཏི་ལྔ་ལ་ད་མཐའ་མ་བརྟེན་ས་དེ་འདྲེ་ལ་བརྟེན་ཡོད་དུས་ཙམ་པ་ད་ང་དེ་གསང་སྤྱོད་ནང་བླུག་ཡས་ཡིན། འོ་དེ་སོང་ཙང་ལ་ཨ་ནི་ཁྱོད་རྣམ་པ་ཚང་མས་ལྟ་རོགས་བྱེད་ཨ། ང་དེ་ཕར་ཁྱེར་ནས་འདྲེ་གསང་སྤྱོད་ནང་བླུག་ཡས་ཡིན། འོ་དེ་བྱས་ཏེ་ད་ཁྱོད་རྣམ་པ་དེ་ཚོ་ལྟ་རོགས་བྱེད། ཁྱོད་རྣམ་པ་དེ་ཚོ་ལྟ་རོགས་བྱེད། འོ་དེ་བྱས་ཏེ་གསང་སྤྱོད་ནང་བླུག་གི་འདུག་ད་གསང་སྤྱོད་ནང་ལ། འོ་གསང་སྤྱོད་ནང་བླུག་ན་མ་གཏོགས་འགྲིག་མི་འདུག་ད་ཁྱེད་རྣམ་པ་ལྟ་ཤོག་ཨ། འདི། འདི། དེ་གསང་སྤྱོད་ནང་བླུག་གི་ཡོད་ད། དོན་དུ། ནང་ལ་བསྡད་དུས་ཙམ་པ་ནང་ལ་འདུག་སེ་ཉར་བ་ཡིན་ན་དོན་དུ་འདྲེ་གི་རེད་དོ། འདྲེ། ལྷ་རེད་མི་འདུག་ཨ། དེ། དེ། ད་དེ། རྒྱ་གར་ནས་ཚེ་དེ་འདྲ་བསྐུར་ཡོང་གི་འདུག་མ་འོངས་པ་ང་རང་ལ་ཡ་ད་ལྟ་དེ་བསྐུར་མཁན་དེ་ཚོ་གིས་མཁྱེན་པ་གནང་རོགས་གནང་ཟེར་ཞུ་ཡས་ཡིན། བསྐུར་མཁན་དེ་ཚོ་གིས། འོ་དེ་བྱས་ནས་མ་འོངས་པ་ང་ལ་དེ་འདྲ་འདྲ་བོ་དེ་བསྐུར་མ་ཡོང་རོགས་བྱེད་ཟེར་ཞུ་ཡས་ཡིན་ཏེ། འོ་དེ་བྱས་དེ་ཡ། དེ། ད་ཁྱོད་རྣམ་པ་དེ་ཚོ་གཟིགས་ཨ། དེ་ནད་གདོན་སྡིག་སྒྲིབ་རྐྱེན་ངན་བར་ཆད་ཐམས་ཅད་དག་པར་ཤོག་དེ། བོད་གངས་ཅན་གྱི་བོད་པ་ཚང་མ་རྨོངས་དད་ལས་ཐར་བར་ཤོག་ཟེར་ད། ཨ་ནི་གུས་པ་གིས་གསོལ་བ་སྨོན་ལམ་རྒྱག་གི་ཡོད། རྨོངས་དད་ལས་ཐར་བར་ཤོག་ལབ་ནས། དེ། ཡ། ད་ཉི་མ་དེ་རིང་ནས་བཟུང་ནས་འདྲེ་དེ་ཚོ་ལ་བརྟེན་ཡ་དེ་མཚམས་འཇོག་བྱེད་རོགས་གནང་ཟེར་ཞུ་ཡས་ཡིན། ད་ག་ཡིན། ཐུགས་རྗེ་ཆེ།